ནང་བཞིན་གྱི་གུ་རུ་རིན་པོ་ཆེ་གི་ལུང་བསྟན་གཉིས་པ་དེ་རྗེ་ཙོང་ཁ་པ་ཆེན་པོ་ག་རེ་གནང་ཡོད་རེད། ལུང་བསྟན་ཡོད་རེད་ཟེར་ན། པདྨ་བཀའ་ཆོས་ལ་ཡང་། འཇམ་དབྱངས་སྤྲུལ་པ་གདུལ་བྱ་བསྟན་པའི་བདག་མདོ་སྔགས་བསྟན་འཛིན་བློ་བཟང་གྲགས་པ་ཞེས། མི་རབས་བརྒྱད་དུ་གསང་སྔགས་རྒྱས་པར་བསྟན། ཞིང་འདི་འདས་ནས་བྱམས་པའི་དྲུང་དུ་འགྲོ། དེ་ཡི་བརྒྱུད་འཛིན་ཚེ་གཅིག་སངས་རྒྱས་ཡིན། རབ་བྱུང་སྐྱེས་པ་ཆེན་པོ་ལ། དགྲ་བཅོམ་ཐོབ་པར་ཐེ་ཚོམ་མེད་གསུངས་སོང་། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་བསྟན་པའི་གི་བདག་པོ་མདོ་དང་སྔགས་ཀྱི་བསྟན་པ་འཛིན་མཁན་བློ་བཟང་གྲགས་པ་ཟེར་བ་དེ་འདྲ་ཅིག་ཕེབས་ཀྱི་རེད། དེའི་གི་བསྟན་པ་དེ་མི་རབས་བརྒྱད་ལ་ཡ་ནི་གསང་སྔགས་ཀྱི་བསྟན་པ་དེ་རྒྱས། ནི་ཁོང་ནི་སྐུ་ཚེ་དེ་ཕར་འདས་ནས་རྗེ་བཙུན་བྱམས་པའི་གི་དྲུང་དུ་ཡང་ཕེབས་འགྲོ་གི་རེད། རྗེ་ཙོང་ཁ་པ་ཆེན་པོའི་གི་བརྒྱུད་པ་འཛིན་མཁན་དེ་ཚོ་དེ་ད་གསང་སྔགས་འཛིན་མཁན། ཨ་ནི་མ་འོངས་པ་ལ་རབ་བྱུང་སྐྱེས་པ་ཆེན་པོ་ལ་ཡང་ཐམས་ཅད་དགྲ་བཅོམ་པ་ཐོབ་པ་ལ་ཡང་ཐེ་ཚོམ་ཡོད་མ་རེད། རྗེ་ཙོང་ཁ་པ་ཆེན་པོའི་ཆོས་བརྒྱུད་དྲི་མ་མེད་པ་འཛིན་མཁན་དེ་ཚོ་ནི་མ་འོངས་པ་རབ་བྱུང་སྐྱེས་པ་ཆེན་པོ་ལ་ཡང་ནི་དགྲ་བཅོམ་པའི་གི་གོ་འཕང་ཐོབ་པ་ལ་ཡང་ཐེ་ཚོམ་མེད། འོ་དེ་འདྲ་བྱས་ནས་གུ་རུ་རིན་པོ་ཆེ་གི་ལུང་བསྟན་གནང་འདུག་དེ་ནས་ནི་ད་ལུང་བསྟན་གུ་རུ་རིན་པོ་ཆེ་གི་ལུང་བསྟན་གསུམ་པ་དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་གསུམ་པ་ག་རེ་རེད་ཟེར་ན། ཨོ་རྒྱན་རིན་པོ་ཆེ་པདྨ་གིས་མཛད་པའི་ཀུན་བྱང་ལ་ཡང་། འདི་ལྟར་སྣོད་ཀྱི་རྒྱལ་པོ་དད་པ་ཅན། སངས་རྒྱས་འཇིག་རྟེན་ཉེ་བར་འཁོར། མྱ་ངན་འདས་ཚུལ་ཨོ་གུ་ཏ་ཞེས་བྱ། ཨོ་གུ་ཏ་ཞེས་བྱ་བ། གྲོང་ཁྱེར་ག་རུ་བྷ་དྲ་བྷ་དྲ་ཁྲ། ཤར་ཕྱོགས་རྒྱ་ནག་ཡུལ་དང་ཉེ་ཡི་ཆ། ཤར་གྱི་དགེ་སློང་བློ་བཟང་ཞེས་བྱ་འབྱུང་། ད་རྒྱ་ནག་ཡུལ་དང་ཐག་ཉེ་བའི་གི་ས་ཆ་ལ་ཡང་ཤར་གྱི་གི་དགེ་སློང་བློ་བཟང་གྲགས་པ་ཞེས་བྱ་བ་དེ་ཕེབས་ཀྱི་རེད་ཟེར་གསུངས་པ་རེད། འོ་དེ་རེད། དེ་ནས་ནི་སློབ་དཔོན་རིན་པོ་ཆེ་གིས་ད་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་ཚན་པ་བཞི་པ་དེ་ག་རེ་རེད་ཟེར་ན། སློབ་དཔོན་པདྨའི་གི་ལུང་བསྟན་གཞན་དག་ཅིག་ནི་ཡང་། ཨོ་རྒྱན་ང་ཡི་ཐུགས་སྤྲུལ་སྙིང་རྗེ་ཅན། བཻ་རོ་ཆོས་ཀྱི་འོད་ཟེར་ཆ་ཅན། སྐུ་ལུས་གཅིག་ལ་བཀོད་པ་མི་འབྲལ་བརྒྱད། བཻ་རོ་ཙ་ནའི་སྐྱེ་བ་གཅིག་དབུས་ཕྱོགས་དགའ་ལྡན་ཞེས་བྱར་འབྱུང་། བྱང་སེམས་བློ་བཟང་ཞེས་གྲགས་པ། སངས་རྒྱས་ཡེ་ཤེས་སྐྱེ་བ་གཅིག་བྱང་ཆུབ་སེམས་དཔའི་འཁོར་དུ་གཤེགས། འཁོར་ལོའི་ཕྱག་རྡོར་ཞེས་པར་གྲགས་ཟེར་གསུངས་ཡོང་དུས་ཡང་དེ་ལ་ཡང་བྱང་སེམས་བློ་བཟང་ཞེས་གྲགས་པ་ཟེར། བློ་བཟང་གྲགས་པ་དབུས་ཕྱོགས་དགའ་ལྡན་ཞེས་བྱ་ལ་འབྱུང་བ་ཟེར། དགའ་ལྡན་དགོན་པ། ཨ་ནི་བྱང་སེམས་བློ་བཟང་ཞེས་གྲགས་པ་ཟེར། བློ་བཟང་གྲགས་པ་ཟེར་གསལ་པོ་འདུག་འོ་དེ་འདྲ་གི་ལུང་བསྟན་གསལ་པོ་གནང་འདུག་དེ་ནས་སློབ་དཔོན་རིན་པོ་ཆེ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་ལྔ་པ་དེ་ག་རེ་རེད་ཟེར་ན། དེ་ནི་སྔ་འགྱུར་རྙིང་མའི་གྲུབ་ཆེན་སངས་རྒྱས་ཀྱི་དག་སྣང་ལ་ཡང་ཁོང་ནི་ཨོ་རྒྱན་ཡུལ་དུ་ཡང་ཕེབས། ནི་གུ་རུ་རིན་པོ་ཆེ་ལ་ཡང་ནི་བོད་ཡུལ་ན་ཡང་ཆོས་རྒྱལ་བློ་བཟང་གྲགས་པ་འདི་སྐད་གྲགས་ཆེན་པོ་འདུག་དེ་འདྲ་སོང་ཙང་ཁོ་རང་གི་སེམས་ག་ལ་བཤད་རེད། ཕྱི་མ་གང་ལ་བཤད་ཀྱི་རེད་ཟེར་ཡང་ཞུ་ཡོང་དུས། དེ་ནི་གུ་རུ་རིན་པོ་ཆེ་གིས་སེམས་ཤེས་ཐུབ་པའི་དྲུང་དུ་གཤེགས། སྐྱེ་བ་ཀུན་ཏུ་འགྲོ་དོན་མཛད། སྨོན་ལམ་གཅིག་གི་བྱེ་བྲག་གིས། སེམས་དཔའ་དེ་ལ་སྨྲས་པ་ཞེས་གསུངས་རེད། སེམས་ཤེས་དེ་རྒྱལ་བ་སྟོན་པ་ཤཱཀྱ་ཐུབ་པའི་དྲུང་དུ་གཤེགས་ཀྱི་རེད། སྐྱེ་བ་ཐམས་ཅད་ལ་ཡང་འགྲོ་ཡི་གི་དོན་མཛད་ཀྱི་རེད། ཨ་ནི་སྨོན་ལམ་གཅིག་གི་བྱེ་བྲག་གིས་ནི་བྱང་ཆུབ་སེམས་དཔའ་དེ་ལ་ཡང་ཁ་གཏོང་མཁན་མང་པོ་ཡོང་གི་རེད་ཟེར་གསུངས་ཡོད་རེད། དེ་ནས་གུ་རུ་རིན་པོ་ཆེ་གི་ལུང་བསྟན་ད་དྲུག་པ་དེ། གུ་རུ་རིན་པོ་ཆེ་གིས་ད་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་དྲུག་པ་དེ་ག་རེ་རེད་ཟེར་ན། ཆོས་རྗེ་དཀོན་མཆོག་འབངས་ཀྱི་ཤེས་རབ་ལ་ཡང་བླ་མ་དྲི་མ་མེད་པ་མཚོ་སྐྱེས་རྡོ་རྗེ་གིས་ནི། བདག་ཀྱང་གནས་དེར་ལྷ་འདྲེ་འདུལ་དུ་འགྲོ། སྤྲུལ་པ་གཅིག་ནི་རྒྱ་གར་གནས་ཆེན་འགྲིམ། སྤྲུལ་པ་གཅིག་ནི་བལ་པོའི་མཐིལ་དུ་འགྲོ། སྤྲུལ་པ་གཅིག་ནི་མདོ་ཁམས་སྨད་དུ་འགྲོ་ཟེར། འོ་ད་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། བདག་ཀྱང་གནས་དེར་ལྷ་འདྲེ་འདུལ་དུ་འགྲོ་ཟེར་བ་དེ། འོ་ད་གུ་རུ་རིན་པོ་ཆེའི་ལུང་བསྟན་ཡོད་རེད། སློབ་དཔོན་པདྨ་གིས་ཁོང་ནི་ལྷ་འདྲེ་འདུལ་ས་བོད་གངས་ཅན་ལ་འགྲོ་གི་ཡིན་གསུངས་འདུག་བདག་ཀྱང་གནས་དེར་བོད་གངས་ཅན་གྱི་ཡུལ་ལ་ཡང་ལྷ་འདྲེ་འདུལ་བའི་ཆེད་དུ་འགྲོ་གི་ཡིན་ཟེར། སྤྲུལ་པ་གཅིག་ནི་རྒྱ་གར་གནས་ཆེན་འགྲིམ་ཟེར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། སྤྲུལ་པ་གཅིག་ནི་བལ་པོའི་མཐིལ་དུ་འགྲོ་གསུངས་པ་དེ་བལ་པོའི་པཎྜི་ཏ་པདྨ་བཛྲ་འོ་དེ་རེད། སྤྲུལ་པ་གཅིག་ནི་མདོ་ཁམས་སྨད་དུ་འགྲོ་ཟེར་བ་དེ། འོ་ད་རྗེ་ཙོང་ཁ་པ་ཆེན་པོ་མདོ་ཁམས་ཀྱི་སྨད་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས་པ་ཡིན་ཙང་རྗེ་ཙོང་ཁ་པ་ཆེན་པོའི་ལུང་བསྟན་ཡིན་པ་འོ་དེ་རེད། འོ་དེ་འདྲ་ཆགས་འདུག་དེ་ནས་ནི་ད། འོ་ད་གུ་རུ་རིན་པོ་ཆེ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་བདུན་པ་དེ་ག་རེ་རེད་ཟེར་ན། རྒྱལ་པོའི་བཀའ་ཡི་ཐང་ཡིག་ལས། དེ་ཕྱིར་འདུས་པ་25་ལ། ཤར་གྱི་ཞིང་ཁམས་འཁྲུལ་སྣང་གཙུག་ལག་ཁང་། སྨོན་ལམ་བཏབ་པའི་བྱང་སེམས་གཞན་དོན་མཛད། འདུས་པའི་ཆོས་འབྱུང་འཕགས་པ་འབྱུང་བར་འགྱུར་ཟེར་གསུངས་ཡོད་རེད། འོ་ད་དེ་གི་ཤར་གྱི་ཞིང་ཁམས་འཁྲུལ་སྣང་གཙུག་ལག་ཁང་ཟེར་དེ་ལྷ་སའི་གཙུག་ལག་ཁང་རེད། སྨོན་ལམ་བཏབ་པའི་བྱང་སེམས་ཟེར་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་པ་དང་། འདུས་པའི་ཆོས་འབྱུང་འཕགས་པ་འབྱུང་བར་འགྱུར་ཟེར་ད་སྨོན་ལམ་ ཨ་ནི་འཁོར་ལྷག་མ་དེ་ཚོ་ཡ་བྱང་སེམས་འཕགས་པ་ཡིན་པ་འོ་དེ་འདྲ་གི་ལུང་བསྟན་གནང་འདུག་འོ་དེ་འདྲ་སོང་ཙང་ད་གུ་རུ་རིན་པོ་ཆེ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་ཚན་པ་བདུན་དེ་འོ་ད་དེ་འདྲ་ཅིག་རེད། འོ་ད་དེ་རེད། འོ་དེ་ནས་ནི། རྒྱ་གར་གྱི་པཎྜི་ཏ་ཆེན་པོ་བོད་གངས་ཅན་ལ་ཡང་བཀའ་དྲིན་ཤིན་ཏུ་ཆེ་བ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་ཇོ་བོ་རྗེ་ལབ་དགོས་རེད། ད་ང་ཚོ་ཡོངས་གྲགས་བྱས་ན་ཇོ་བོ་རྗེ་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་ཁོང་བོད་ལ་ཡང་ཕེབས། ཨ་ནི་རྗེ་བཙུན་སྒྲོལ་མའི་གི་ད་ལུང་བསྟན་དང་མཐུན་པ་བྱས་ནས་བོད་གངས་ཅན་ལ་ཕེབས། ནི་བོད་གངས་ཅན་ལ་ཡང་ད་ཆོས་ཀྱི་འཁོར་ལོ་བསྐོར་ནས་ནི་བོད་གངས་ཅན་དེ་ག་རང་ལ་ཡང་དགོངས་པ་རྫོགས་གནང་བ་རེད། ད་ཁོང་གིས་ཨ་ནི་ཡང་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་གནང་ཡོད་རེད། དེ་ལུང་བསྟན་ཚན་པ་དྲུག་ཡོད་རེད། ད་ལུང་བསྟན་དང་པོ་དེ་ག་རེ་རེད་ཟེར་ན། གླེགས་བམ་གྱི་རྡོ་རྗེ་ལོ་ཟེར། བཀའ་གདམས་གླེགས་བམ་རྡོ་རྗེ་ལོ་ལ་ཡ། མར་མེ་མཛད་ཀྱང་གནས་མཆོག་འདི་རུ། སྒྲོལ་མ་བསྐྱེད་དེ་སྤྲུལ་སྟོང་འགྱེད། ལྷག་པ་ཆ་མེད་བསོད་ནམས་སྙན་པའི་དབྱངས་ཀྱིས་གསོལ་བ་ནི། ཕྱོགས་བཞིའི་ལས་ཅན་དབང་དུ་བསྡུས། ང་ཡི་ཆོས་ཚོགས་རྒྱས་པར། མར་མེ་མཛད་དང་བྱམས་པ། ཆོས་ཀྱི་གྲོགས་བཟང་སྤེལ་བར། རིང་པོ་མི་ཐོགས་གནས་མཆོག་འདིར། ཆོས་ཚོགས་རྒྱ་མཚོ་འདུ་བར། ཤེས་རབ་གཟིགས་པ་བཟང་པོ་སྤྲུལ་ཟེར། ད་དེ་གི། འོ་ད་དེ་རྗེ་ཙོང་ཁ་པ་ཆེན་པོའི་གི་ད་ལུང་བསྟན། འོ་ད་ཡིན་པ། འོ་ད་རྣམ་ཐར་ཆེན་མོ་ནང་བཀོད་ཡོད་རེད། འོ་དེ་རེད། ད་ཇོ་བོ་རྗེ་གིས་མཛད་པའི་ལུང་བསྟན་པའི་གི་ད་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་གཉིས་པ་དེ་ག་རེ་ཟེར་ན། བཀའ་གདམས་གླེགས་བམ་མ་འོངས་ལུང་བསྟན་ལས། མ་འོངས་ལུང་བསྟན་ནང་། བདག་གི་སྤྲུལ་པ་དམ་པ་གཅིག། རེས་འགའ་དགེ་སློང་ཉིད་དང་ཟེར་དེ་འདྲ་ཅན། རེས་འགའ་ཡིག་འབྲུ་གཟུགས་ཀྱིས་སོ། གྲགས་པ་ཅན་གྱི་དགེ་སློང་ངོ་། ད་གྲགས་པ་ཅན་གྱི་དགེ་སློང་ཟེར་བློ་བཟང་གྲགས་པའི་གི་དགེ་སློང་ཟེར་དེ་སྐྱེ་བ་བཞེས་ཀྱི་ཡིན་གསུངས་རེད། ད་དེ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་ཁོ་རང་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་རྣམ་རིག་རྣམ་སྤྲུལ་ཟེར་ན་འདྲ་སྐུའི་ཞལ་སྔ་མ་ཡིན་པ་གསལ་པོ་གསུངས་འདུག་རྗེ་ཙོང་ཁ་པ་ཆེན་པོ་དེ་ཁོ་རང་གི་སྤྲུལ་པ་ཡིན་པ་གསུངས་འདུག་འོ་དེ་ཅི། དེ་ནས་ནི་ལུང་བསྟན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་གསུམ་པ་དེ། བཀའ་གདམས་གླེགས་བམ་ཕ་ཆོས་ལེའུ་26་པ་ལ་ཡང་། ཐ་མ་བསྟན་པའི་མེ་རོ་དང་། གྲགས་པ་གྲགས་པའི་མཚན་གྱིས་གསོལ་བ་བཞིན། དུ་མའི་ཕན་བདེ་སྒྲུབ་པར་བྱེད་ཟེར་དེ་རེད། སངས་རྒྱས་ཀྱི་བསྟན་པའི་གི་མེ་རོ་དེ་ཚོ་ཡང་གྲགས་པ་མཚན་གྱིས་གསོལ་བ་བཞིན། གྲགས་པ་ཟེར་དུས་བློ་བཟང་གྲགས་པའི་མཚན་གྱིས་གསོལ་གྱི་རེད། དུ་མའི་ཕན་བདེ་སྒྲུབ་པར་བྱེད། དེ་ཡང་གནས་མཆོག་དམ་པ་ཡིན་ཟེར། ད་འདི་ཐུའུ་བཀྭན་ཆོས་ཀྱི་ཉི་མའི་གི་ད་གྲུབ་མཐའ་ལ་ཡང་འདི་དྲངས་གནང་ཡོད་རེད། འོ་དེ་རེད། རྗེ་ཙོང་ཁ་པ་ཆེན་པོའི་ལུང་བསྟན་ཡིན་པ་དྲངས་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་ཚན་པ་བཞི་པ་དེ་ག་རེ་ཟེར་ན། བཀའ་གདམས་གླེགས་བམ་ཕ་ཆོས་ལེའུ་26་པ་ལ་ཡང་། གྲགས་དང་ཡང་གྲགས་རིན་ཆེན་གྱི། གྲགས་པའི་ཐགས་བཟང་དཔལ་དུ་གྲགས། བློ་གྲོས་ཤེས་རབ་གཞན་དུ་གསོལ། གཞན་ཡང་གྲགས་པའི་མཚན་རབ། མ་མོས་འགྲོ་ཡི་བདེ་གཤེགས་བསྐྲུན། ད་བློ་བཟང་གྲགས་པ་ཟེར་ད་ཁོ་རང་གི་སློབ་མ་ནི་གྲགས་པའི་གི་མཚན་ཅན་མང་པོ་ཡོང་ནས་ནི་འགྲོ་ཡི་གི་བདེ་གཤེགས་དཔལ་བསྟན་པ་རྒྱས་པ་བྱེད་ཀྱི་རེད་ཟེར་གསལ་པོ་གསུངས་འདུག་འོ་དེ་རེད། དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་ཚན་པ་ལྔ་པ་དེ། ཡང་ཕ་ཆོས་ཐོར་བུའི་གི་ཚོམས་ལ་ཡང་། ཤར་ནས་ཟླ་ཡི་དཀྱིལ་འཁོར་མཛེས། ཟེར་ཏེ་ཤར་ཟེར་ཏེ་ཤར་ཙོང་ཁ་གི་ཡུལ་དེ་བསྟན་ཡོད། ཟླ་ཡི་དཀྱིལ་འཁོར་ཟེར་ཏེ་རྗེ་ཙོང་ཁ་པ་ཆེན་པོ་ཟླ་ཡི་དཀྱིལ་འཁོར་གྱི་གཟུགས་སུ་བཀོད་པ། འོ་དེ་འདྲ་གི་ཐོག་ནས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་རེད། དེ་ནས་ལུང་བསྟན། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་དྲུག་པ་དེ། ང་ནི་སྙིང་རྗེ་ཆེན་པོ་ཉིད། ང་ལ་སྤྱན་རས་གཟིགས་སུ་གྲགས། ལུས་ངག་ཡིད་གསུམ་ཞིང་སྦྱངས་པས། འགྲོ་བ་ཀུན་གྱི་དཔལ་དུ་གྱུར། འཇམ་པའི་དཔལ་དུ་འགལ་བ་མེད། གདུལ་དཀའ་འདུལ་བ་ང་ཡིན་ན། ཕྱག་ན་རྡོ་རྗེ་འགལ་བ་མེད། དེ་གསུངས་རིགས་གསུམ་མགོན་པོ་ཉིད། ཕྱོགས་སུ་མ་ཟད་དངོས་ཡིན་ནོ། འོ་དེ་འདྲ་བྱས་ནས། ད་རྗེ་རིན་པོ་ཆེ་དེ་རིགས་གསུམ་མགོན་པོའི་གི་རྣམ་སྤྲུལ་ཡིན་པ། རིགས་གསུམ་མགོན་པོ་དང་ཐུགས་རྒྱུད་གཅིག་པ་ཡིན་པ། འོ་ད་དེ་འདྲ་གི་ལུང་བསྟན་གནང་འདུག་དེ་འདྲ་སོང་ཙང་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་ཁག་དྲུག་དེ་ད་ཞུ་ཚར་བ་དེ་འདྲ་རེད། འོ་ད་ད་ལྟ་དེ་མཚམས་བཞག་ནས་ཨ་ནི་ལྷག་མ་དེ་ཚོ་ཡང་དོ་ནུབ་དགོང་དག་མ་ཞུ་ཆོག་པ་བྱེད། འོ་ད་ཁ་བ་གངས་ཅན་པའི་གླེང་སྟེགས་ཀྱི་ཚོགས་གཙོ། འོ་བཀྲ་ཤིས་ཆོས་སྒྲོན་གཙོ་བོ་གྱུར་པའི་ད་ཆོས་གྲོགས་ལྷན་རྒྱས་ལ་ཡ། ད་མཚན་མོ་བདེ་ལེགས་ཞུ་བ་དང་། ད་ད་ལྟ་སྔོན་གྱི་ད་ཞུ་ཡི་མཚམས་ནས་མར་ཞུས་པ་ཡིན་ན། དེ་ནས་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ། ད་མཆོག་དེ་ནས་མདོ་རྒྱུད་ལ་སོགས་པ་ལུང་ཚད་མ་ལ་ཡང་ལུང་དུ་བསྟན་ཚུལ་གྱི་སྐོར་ལ་ཡང་ད་ ཚན་པ་འདྲ་ད་12ཡོད་རེད། ད་10ཞུ་ཚར་རྗེས། ད་11པ་ཆོས་ཀྱི་རྒྱལ་པོ་ཙོང་ཁ། ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་ལུང་བསྟན་ཚུལ་དེ་ཞུ་བ་ཡིན། ད་ང་རང་ཚོ་བོད་གངས་ཅན་ལ་ཡ་ད་རྒྱལ་རབས་40་ཞེ་གྲངས་ཅིག་བྱོན་ཡོད་རེད། དེའི་ནང་ནས་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་བ་ད་དེ། ད་རྒྱལ་པོ་འདྲ་འདྲའི་ནང་ནས་མི་འདྲ་བ། ད་ཧ་ཅང་གི་བྱས་རྗེས་ཆེན་པོ་བཙུགས་ཆགས་འདི་རེད། དེའི་ནང་ནས་ད་མེས་པོ་སྲོང་བཙན་སྒམ་པོ། ད་དེ་བོད་ལ་ཡ་ཧ་ཅང་གི་བཀའ་དྲིན་ཆེན་པོ་ར། ད་དོན་དམ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཆགས་འདི་རེད། ད་དེ་ལྟ་བུའི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ཆོས་ཀྱི་རྒྱལ་པོ་ཤཱཀྱ་པ་ཙོང་ཁ་པ་ཆེན་པོ་ལུང་བསྟན་ཚུལ་དེ། འོ་ད་དེ་ག་འདྲ་རེད་ཟེར་ན། འོ་དེ་ནས་ཀ་ཆེན་མ་ལས། དེ་ནས་མཆོད་པ་བསྙེན་བཀུར་ཆེ་མཛད་པ། དགེ་སློང་བྱང་སེམས་ཤར་ཕྱོགས་སྐུ་འཁྲུངས་པ། གསང་སྔགས་འཆང་ཞིང་རྣལ་འབྱོར་ཆེན་པོ་ནི། སྙིང་པོའི་མཐའ་དེ་ཤེར་ཕྱིན་དམ་པ་ནི། གཞན་ཡང་རྒྱུ་ཞིང་བསྙེན་བཀུར་དམ་པ་མཛད། དེ་ལ་བསྙེན་བཀུར་ཆེ་བྱེད་དེ་དག་ནི། འཕགས་པའི་གང་ཟག་དགེ་སྦྱོང་ཤ་སྟག་གོ། ཟེར་བ་ད་དེ་གསུངས་ཡོད། དགེ་སློང་བྱང་སེམས་ཤར་ཕྱོགས་སྐུ་འཁྲུངས་པ་ཟེར། བོད་གངས་ཅན་དབུས་ལྷ་ལྡན་ནས་མར་བརྩིས་པའི་ནི་ཤར་ཕྱོགས་ཙོང་ཁའི་ཡུལ་དུ་སྐུ་འཁྲུངས་པའི་ནི་དགེ་སློང་འདུལ་བ་འཛིན་པ་བྱང་ཆུབ་སེམས་དཔའི་གི་རྣམ་པ་བསྟན་པ། གསང་སྔགས་ཉམས་ལེན་བྱེད་ཡ་ཡིན་ཙང་གསང་སྔགས་འཆང་ཞིང་གསང་བདེ་རྡོ་རྗེ་འཛིན་པ། དེ་འདྲ་ཡི་གི་རྣལ་འབྱོར་ཆེན་པོ་རྗེ་ཙོང་ཁ་པ་ཆེན་པོ་དེ་ནས། སྙིང་པོའི་མཐའ་རྟེན་ཟེར། སྙིང་པོའི་མཐའ་རྟེན་ཟེར་བ་དེ་རྗེ་ཙོང་ཁ་པ་ཆེན་པོ་དགུང་ལོ་3གྱི་ཐོག་ལ་ཡ། ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེའི་མདུན་ནས་ཡ་དགེ་བསྙེན་གྱི་སྡོམ་པ་བཞེས་པའི་སྐབས་ལ། དེ་ནས་ཀརྨ་པ་རོལ་པའི་རྡོ་རྗེ། ཀུན་དགའ་སྙིང་པོ་ཟེར་མཚན་གསོལ་ཡོད་རེད། རྗེ་རིན་པོ་ཆེ་དགུང་ལོ་3གྱི་སྐབས་ལ་ཡ། དགེ་བསྙེན་གྱི་མཚན་དེ་ལ་ཡ། ཀུན་དགའ་སྙིང་པོ་ཟེར་བའི་དེ་འདྲ་སོང་ཙང་སྙིང་པོའི་མཐའ་རྟེན་ཟེར་བ་དེ་རེད། སྙིང་པོ་ཟེར་བ་དང་སྙིང་པོའི་མཐའ་རྟེན། ཤེར་ཕྱིན་དམ་པ་རྗེ་ཙོང་ཁ་པ་ཆེན་པོ་དེ་ནས། གཞན་ཡང་རྒྱུ་ཞིང་གསུངས་པ་དེ་ག་རེ་ལབ་དགོས་ཟེར་ན། རྗེ་ཙོང་ཁ་པ་ཆེན་པོས་ད་འཛམ་གླིང་འདི་ཡི་ཐོག་ནས་ད་སྐུ་རྟེན་ནང་ནས་ད་བྱིན་རླབས་ཆེ་བ་རྩ་ཆེ་བ་དེ་ང་རང་ཚོའི་ལྷ་སའི་ཇོ་ཁང་ནང་གི་ད་ཇོ་བོ་ཡིད་བཞིན་ནོར་བུ་དེ་ཆགས་བསྡད་ཡོད་རེད། ད་ཇོ་བོ་ཡིད་བཞིན་ནོར་བུ་འདི་ནང་བཞིན་ད་འཛམ་གླིང་འདི་ཡི་ཐོག་ལ་ཨ་ནི་སྐུ་རྩ་ཆེ་བ་བྱིན་རླབས་ཆེ་བ་དེ་མེད་པ་དེ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་རང་གནས་ནང་ཡོད་པ། འོ་ད་དེ་འདྲའི་བྱས་ནས་རྒྱལ་རབས་གསེར་ཡི་མེ་ལོང་བྱས་པ་ཡིན་ན། དེ་ནས་སྦྱིན་བདག་དེ་ལྷ་དབང་པོ་བརྒྱ་བྱིན་དང་། དེ་ནས་རྒྱུ་བྱས་པ་ཡིན་ན་རིན་པོ་ཆེ་སྣ་བདུན། དེ་ནས་མགར་ར་བྱས་པ་ཡིན་ན། ད་བཟོ་ཡི་སྤྲུལ་སྐུ། སངས་རྒྱས་ཀྱི་སྤྲུལ་པ་བཟོ་ཡི་རྒྱལ་པོ་བི་ཤྭ་ཀརྨ་གི། དེ་ནས་སངས་རྒྱས་དགུང་ལོ་13གྱི་ཚེ་གི། དེ་འདྲའི་གི་སྐུ། རྩ་ཆེན་པོ་ཅིག་དེ་འདྲའི་གི་བཞེངས་གནང་ཡོད་པ། དེ་འདྲའི་གི་སྐུ་དེ་ད་ང་རང་ཚོ་བོད་གངས་ཅན་ནང་ད་དད་པའི་གི་རྟེན་དུ་ལྷ་སའི་གཙུག་ལག་ཁང་ནང་བཞུགས་ཡོད་ར། འོ་དེ་ལྟ་བུའི་གི་ད། ད་ཇོ་བོ་ཡིད་བཞིན་ནོར་བུའི་གི་ལྷ་སའི་གི་ཇོ་བོ་གི་སྐུ་དེ་དང་པོ་དེ་ལ་ཡང་འདི་ཆགས་བསྡད་རེད། སྟོན་པ་ཤཱཀྱ་ཐུབ་པའི་གི་ད་མཆོག་གི་སྤྲུལ་སྐུ་གི་རྣམ་པ་ཅན་རེད། ཡིན་ན་ཡང་ད་རྗེ་ཙོང་ཁ་པ་ཆེན་པོའི་དགུང་ལོ་51གི་ཐོག་ལྷ་སའི་གི་སྨོན་ལམ་ཆེན་མོ། ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཧ་ཅང་གི་རྒྱ་ཆེན་པོ། འོ་དེ་འདྲའི་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཅིག་བཙུགས་པའི་སྐབས་ལ་ཡ། དེ་ནས་ཇོ་བོ་ལ་ཡ་རིན་ཆེན་ས་ལེ་སྦྲམ་པའི་གི་ད་དབུ་རྒྱན་ཕུལ་ནས། སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་པོ་ལ་ཕར་གནས་པ་དང་། ཨ་ནི་ཇོ་བོ་གི་སྐུ་དེ་བོད་གངས་ཅན་གྱི་དད་པའི་གི་རྟེན་དུ་ལ་ཡ། ད་ལོ་སྟོང་ཕྲག་མང་པོ་བཞུགས་ཡོད་ཀྱི་ཆེད་དུ་རྟེན་འབྲེལ་དེ་འདྲའི་གི་ཆེན་པོའི་གི་ཐོག་ནས། དེ་ནས་ལོངས་སྐུ་གི་རྣམ་པ་བྱས་ནས་རིགས་ལྔ། འོ་ད་དབུ་རྒྱན་འོ་དེ་འདྲ་ཕུལ་བ་རེད། དེ་ཕུལ་ཡོང་དུས་གཞན་ཡང་རྒྱུ་ཞིང་ཟེར་འོ་ད་དེ་ཆགས་བསྡད་རེད། བསྙེན་བཀུར་དམ་པ་མཛད་གསུངས་ཡོང་དུས་སྐབས་དེ་དུས། འོ་ད་བོད་ཟླ་དང་པོའི་ཚེས་པ་1ནས་བཟུང་སྟེ་ཚེས་པ་15གི་བར་དུ། འོ་དེ་ནས་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་ནས། འོ་ད་མཆོད་པ་ཧ་ཅང་གི་རྒྱ་ཆེན་པོ་གནང་ཡོད་ཡིན་ཙང་བསྙེན་བཀུར་དམ་པ་མཛད་ཟེར་འོ་ད་དེ་རེད། དེ་ལ་བསྙེན་བཀུར་ཆེ་བཞེས་དེ་དག་ནི། དེ་ལྟ་བུའི་གི་འོ་ད་ རྗེ་ཙོང་ཁ་པ་ཆེན་པོ་དེ་ལ་ཡ་ནི་བསྙེན་བཀུར་བྱེད། ད་དེའི་བཀའ་བཞིན་སྒྲུབ་མཁན་དེ་ད་དེའི་སྐབས་ཀྱི་ཤ་བོ་ལྷག་མ་དེ་ཚོ་ནི་འཕགས་པའི་གང་ཟག་རྐྱང་རྐྱང་རེད། དགེ་སྦྱོང་ཤ་སྟག་གོ། འོ་ད་དེ་ལྟ་བུའི་གི་ལུང་བསྟན་དེ་ད་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་ཡིན་པ་གསལ་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཆོས་རྒྱལ་སྲོང་བཙན་སྒམ་པོས་ཀྱང་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་ཡོད་པ་འོ་དེ་འདྲ་རེད། ད་དེ་ནས་ནི་ད་ལུང་བསྟན་ཚན་པ་12པ་དེ་རེད། ད་བོད་གངས་ཅན་ནས་ཡ་ད་བོད་སྨན་གྱི་ཐོག་ལས་གྲུབ་ཐོབ་མ། རྩོད་མེད་ཡོངས་གྲགས་ཀྱི་ད་གྲུབ་ཆེན། གྲུབ་ཐོབ་མ། གྲུབ་ཆེན་མ། མ་ལབ་ཀྱི་སྒྲོན་མ་ཟེར་བ་དེ་རེད། ད་མ་ལབ་ཀྱི་སྒྲོན་མ་དེ་རྗེ་རིན་པོ་ཆེ་གི་སྔོན་སྔོན་ཡ་ཕེབས་ཡོད་རྒྱུ་ར། ད་མ་ལབ་ཀྱི་སྒྲོན་མའི་གི་ད་རྣམ་ཐར་ཡང་མང་པོ་ཡོད་རེད། ད་དེ་ཞུ་མི་དགོས་ཅིག་ད་མ་ལབ་ཀྱི་སྒྲོན་མའི་གི་ནི་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་གཉིས་གནང་ཡོད་རེད། ད་ལུང་བསྟན་གཉིས་དེ་ག་འདྲ་རེད་ཟེར་ན། མ་ལབ་ཀྱི་སྒྲོན་མའི་གིས་མཛད་པའི་གཅོད་ཀྱི་རྣམ་བཤད་ཆེན་མོ་ཟེར་དཔེ་ཆ་ཅིག་ཡོད་རེད། ད་དེ་ནི་ལུང་བསྟན་གནང་ཡོད་རེད། ད་ལུང་བསྟན་དང་པོ་དེ་ལ་ཡ། བུ་མོ་གཅིག་གིས་དྲི་བ་དྲིས་རེད་ད། བུ་མོ་གཅིག་གིས་དྲི་བ་དྲིས་ཏེ་དེ་ལ་ཡ་ལན་དེ་ལ་ཡ། བུ་མོ་ཁྱོད་ཀྱིས་དྲིས་པའི་བྱང་སེམས་དེ། མ་འོངས་བསྐལ་བཟང་སངས་རྒྱས་བདུན་པ་ཡིན། ད་ལྟ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེ། སྙིགས་དུས་ལོག་སྤྱོད་བོད་ཡུལ་འབྱུང་ཡིན་ཚེ། དགེ་སློང་ཚུལ་འཛིན་གྲགས་པའི་མཚན་ཐོགས་ཏེ། གང་ཞིག་གང་གི་ཞིང་དུ་སེང་གེའི་ང་རོ་བསྒྲགས། ཁྲིམས་འཆལ་ལོངས་སྤྱོད་སྤོབས་པ་ཟིལ་གནོན་པའི། ཁྲིམས་འཆལ་བག་མེད་ཡང་དག་ཁྲིམས་ལ་སྦྱོར་རོ། ཐུགས་ཉིད་སྲོལ་གཏོད་སྟོན་པའི་ཕྱག་རྟགས་འཛིན། བསྟན་པ་གསལ་བར་བྱེད་པའི་དགེ་སློང་ངོ་། མཐའ་ཡས་འདུས་སྡེའི་ཚོགས་ལ་དབང་བསྒྱུར་ཞིང་། རྒྱུད་སྡེ་རྒྱ་མཚོའི་དགོངས་པའི་བཅུད་ཕྱུང་ནས། གདུལ་བྱ་གྱུར་པའི་སྐལ་ལྡན་ཚིམ་པར་མཛད། ཟེར་བ་ལུང་བསྟན་དང་པོ་དེ་དེ་རེད། ད་དེ་གི་དོན་དག་དེ་ག་རེ་ཟེར་ན། བུ་མོ་ཁྱོད་རང་གིས་དྲིས་པའི་བྱང་ཆུབ་སེམས་དཔའ་དེ་མ་འོངས་པ་ལ་ཡང་བསྐལ་བཟང་སངས་རྒྱས་བདུན་པ་རེད་ཟེར། ད་འཛམ་གླིང་འདི་ཡི་ཐོག་འཇིག་རྟེན་འདི་ལ་ཡང་བསྐལ་པ་བཟང་པོ་ལབ་ཡོད་རེད། བསྐལ་པ་བཟང་པོ་ཟེར་དགོས་དེ་ག་རེ་རེད་ཟེར་ན། སྤྱིར་བཏང་བསྐལ་པ་ལ་ཡང་བསྐལ་པ་ད་སྔ་བོད་ད་འཇིག་རྟེན་གྱི་ཁམས་ཐོག་མ་གྲངས་མེད་པ་བྱུང་མྱོང་བ་རེད། ཐོག་མ་ཡོད་མ་རེད། འཇིག་རྟེན་གྱི་ཁམས་ལ་ཡང་འཇིག་རྟེན་འདི་ཡི་གོང་ལ་ཡང་ཡང་འཇིག་རྟེན་གྱི་ཁམས་ཆགས། ཡང་དེའི་གོང་ལ་ཡང་འཇིག་རྟེན་གྱི་ཁམས། ཡང་དེའི་སྔ་རོལ་འཇིག་རྟེན་གྱི་ཁམས། དེའི་སྔ་རོལ་འཇིག་རྟེན་གྱི་ཁམས། འོ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་འཇིག་རྟེན་གྱི་ཁམས་ལ་ཡང་ཐོག་མའི་གི་ཐོག་མ། ཐོག་མའི་ཐོག་མ་ཟེར་དེ་འདྲ་བྱས་ནས་ཐོག་མ་བཞག་མེད་པ། ད་ད་ལྟ་ང་རང་ཚོ་འཇིག་རྟེན་གྱི་ཁམས་འདི་ཆགས་ནས་ད་ལོ་དུང་ཕྱུར་མང་པོ་ཅིག་འགྲོ་ཚར་རེད། ད་མ་འོངས་པ་ལ་ཡང་ལོ་དུང་ཕྱུར་མང་པོའི་གི་རྗེས་ལ་ནི་ཡང་འཇིག་རྟེན་གྱི་ཁམས་འདི་མེད་པ་ཆགས། དེ་ནས་ཡང་འཇིག་རྟེན་གྱི་ཁམས་གསར་པ་ཅིག་ཆགས། ཡང་འཇིག་རྟེན་གྱི་ཁམས་ཡང་མེད་པ་ཆགས། ཡང་འཇིག་རྟེན་གྱི་ཁམས་གསར་པ་ཆགས། དེ་འདྲ་བྱས་ནས་འཇིག་རྟེན་གྱི་ཁམས་ལ་ཡང་ཡ་མཐའ་ཐུག་མེད་དང་། ཨ་ནི་མ་མཐའ་ཡང་སེམས་ཅན་ཐམས་ཅད་སངས་མ་རྒྱས་ཀྱི་བར་དུ་འཇིག་རྟེན་གྱི་ཁམས་ལ་ཡང་ཨ་ནི་ཟད་པ་མེད་པ་དེ་འདྲ་ཆགས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་འཇིག་རྟེན་གྱི་ཁམས་དེ་འདྲའི་གྲངས་མེད་པ་ཡོད་པའི་ནང་ལ་ཡང་ནི་མུན་པའི་བསྐལ་པ། ད་སྒྲོན་མེའི་བསྐལ་པ་ཟེར། འོ་དེ་འདྲ་གཉིས་ཡོད་རེད། ད་མུན་པའི་བསྐལ་པ་ཟེར་བསྐལ་པ་འགའ་ཤས་ལ་ཡང་བསྐལ་པ་དེ་ཆགས་ནས་བསྐལ་པ་དེ་མེད་པ་ཆགས་མ་འགྲོ་གི་རིང་ལ་ཡང་སངས་རྒྱས་ཀྱིས་ཆོས་འཁོར་ཅི་ཡང་བསྐོར་གི་ཡོད་མ་རེད། སངས་རྒྱས་ཅི་ཡང་ཕེབས་གི་ཡོད་མ་རེད། དེ་འདྲའི་སངས་རྒྱས་མི་ཕེབས་པ་ཡིན་ཙང་མུན་པའི་བསྐལ་པ་ཟེར་ཡོད་རེད། ད་སངས་རྒྱས་ཕེབས་ནས་ཆོས་འཁོར་བསྐོར་ཡི་གི་བསྐལ་པ་དེ་ཚོ་ལ་ཡང་སྒྲོན་མེའི་བསྐལ་པ་ཟེར་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་དེང་སང་གི་བསྐལ་པ་བཟང་པོ་འདི་བསྐལ་པ་བཟང་པོ་ལབ་ཡོད་རེད། ད་དེ་ག་རེ་རེད་ཟེར་ན། བསྐལ་པ་འདི་ལ་ཡང་ནི་སངས་རྒྱས་1001གིས་ཕེབས་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད། དེ་འདྲ་སོང་ཙང་བསྐལ་པ་བཟང་པོ་ཟེར་བ་དེ་རེད། ད་སངས་རྒྱས་1001ནང་ནས་ད་ད་ལྟ་བོད་ད་ལ་ཡང་སངས་རྒྱས་བཞི་གིས་ཆོས་འཁོར་བསྐོར་ཚར་རེད། སངས་རྒྱས་གསེར་ཐུབ་འོད་སྲུང་། འཁོར་བ་འཇིག་གསེར་ཐུབ་འོད་སྲུང་། དེ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་བཞི་གིས་ཆོས་འཁོར་བསྐོར་ཚར་བ་བྱས། ད་མ་འོངས་པ་ལ་ཡང་རྗེ་བཙུན་བྱམས་པ་མགོན་པོ་ནས་བཟུང་སྟེ་དེ་ནས་སངས་རྒྱས་990་གྲངས་ཀྱིས་ད་ཆོས་འཁོར་བསྐོར་རྒྱུ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རྗེ་ཙོང་ཁ་པ་ཆེན་པོ་དེ་ད་སངས་རྒྱས་བདུན་པ་དེ་རེད་གསུངས་ཡོད། མ་འོངས་བསྐལ་བཟང་སངས་རྒྱས་བདུན་པ་ཡིན་ཟེར། ད་བདུན་པ་བརྩི་སྟངས་དེ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནས་མར་བརྩིས་པའི་བདུན་པ་བརྩི་གི་རེད་མ་གཏོགས། དང་པོ་ནས་མར་བརྩིས་པའི་བདུན་པ་མ་རེད། དང་པོ་ནས་མར་བརྩིས་ཡོང་དུས་ཨ་ནི་11པ་དེ་ཆགས་ཡོད་རེད། ད་རྗེ་བཙུན་བྱམས་པ་མགོན་པོ་བྱས། བྱམས་པ་མགོན་པོ་ནས་མར་བདུན་པ། འོ་ད་དེ་ཡི་མར་བདུན་པ་བྱས། འཁོར་བ་འཇིག་གསེར་ཐུབ་འོད་སྲུང་། འཁོར་བ་འཇིག་ནས་མར་བརྩིས་པའི་11པ། རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྩིས་པའི་གི་བདུན་པ། སངས་རྒྱས་སྤྱན་ལེགས་ཟེར་བ་དེ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཆགས་བསྡད་རེད། འོ་དེ་རེད། མ་འོངས་བསྐལ་བཟང་སངས་རྒྱས་བདུན་པ་ཡིན་གསུངས་རེད། ད་ལྟ་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེ་ཟེར། བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེན་པོ་ཟེར། འོ་ད་ད་ལྟ་གོང་ལ་ཡ་སྔགས་དེའི་བཤད་པ་རིན་པོ་ཆེ་རིན་ཆེན་གཙུག་ཏོར་ཡིན་ན་རེད། འོ་དེའི་མདུན་ནས་ཨ་ནི་འོ་ད་སྨོན་ལམ་རླབས་པོ་ཆེ་རྒྱག་ཡིན་ཙང་བྱང་ཆུབ་སེམས་དཔའ་སྙིང་སྟོབས་ཆེན་པོ་ཟེར་བ་དེ་རེད། སྙིགས་དུས་སྙིགས་མ་ལྔ་ཡི་གི་དུས་ལ་ཡ་ཨ་ནི་ད་སྤྱོད་པ་གདུལ་བྱ་ཞེ་པོ་བྱེད་མཁན་གྱི་ལོངས་སྤྱོད་བོད་ཀྱི་ཡུལ་འདི་འབྱུང་བའི་སྐབས་སུ། དགེ་སློང་ཚུལ་འཛིན་ཡིན་ཟེར། དགེ་སློང་གི་ཚུལ་འཛིན། གྲགས་པའི་མཚན་ཐོགས་དེ་བློ་བཟང་གྲགས་པའི་གི་མཚན་ཐོགས་མཁན། གང་གི་ཞིང་དུ་སེང་གེའི་ང་རོ་བསྒྲགས་ཚེ། དེ་མ་འོངས་པ་ལ་སངས་རྒྱས་པའི་ཚེ་སངས་རྒྱས་ཀྱི་ཞིང་དེ་ལ་ཡ་ཨ་ནི་དེའི་བཤད་པ་སེང་གེའི་ང་རོ་ཟེར་བ་དེ་རེད། ཨ་ནི་ཁོང་གི་ཁྲིམས་ཆད་ལོག་སྤྱོད་ཟེར། ཚུལ་ཁྲིམས་མི་སྲུང་མཁན་དེ་ཚོ་ཚར་གཅོད་ཚུལ་འདུལ་བྱེད། ཁྲིམས་ཆད་ལོག་སྤྱོད་སྤོབས་པ་སེལ་ནུས་པས། ཚུལ་ཁྲིམས་འཆལ་བ། ད་སྡོམ་པ་ཡག་པོ་མི་སྲུང་མཁན་རིགས་ཡོངས་སུ་རྫོགས་པ་དེ་ཨ་ནི་རང་བཞིན་གྱིས་ཟིལ་གྱིས་གནོན་ནས། ཨ་ནི་ཚུལ་ཁྲིམས་གཙང་མ། ཚུལ་ཁྲིམས་སྤུས་དག་པོ། འོ་དེ་འདྲའི་ལྷག་མ་མང་པོ་ཞེ་པོ་ཅིག་བྱུང་གི་རེད། ཁྲིམས་འཆལ་བག་མེད་ཡང་དག་ཁྲིམས་ལ་སྦྱོར། ཁྲིམས་མི་སྲུང་མཁན་བག་མེད་པ་སྤྱོད་པ་ངན་པ་ཐམས་ཅད་དེ་ཨ་ནི་ཚུལ་ཁྲིམས་སྲུང་མཁན་བག་དང་ལྡན་པ་ཨ་ནི་ཡང་དག་པ་བྱེད་མཁན། འོ་དེ་འདྲ་གི་ད་དགེ་བ་ལ་ཡང་བཀོད་ཀྱི་རེད། འོ་དེ་འདྲ་ཡི་བསྟན་པ་གསལ་བར་བྱེད་པའི་གི་དགེ་སློང་འོ་དེ་འདྲ་འབྱུང་གི་རེད། འོ་དེ་རེད། མཐའ་ཡས་རྒྱུད་སྡེའི་ཚོགས་ལ་དབང་བསྒྱུར་ཞེས་གསུངས་ཡོང་དུས་གསང་སྔགས། རྒྱལ་བ་རྡོ་རྗེ་འཆང་གིས་གསུངས་པའི་གི་གསང་སྔགས་ཀྱི་གཞུང་རྒྱུད་སྡེ་རྒྱ་མཚོ་ཐམས་ཅད་ལ་ཡང་མི་འཇིགས་པའི་གི་སྤོབས་པ་ཐོབ་ནས། རྒྱུད་སྡེ་རྒྱ་མཚོའི་གི་དགོངས་པའི་གི་བཅུད་ཚུར་ཕྱུང་ནས་ནི་གདུལ་བྱ་ལ་ཡང་སྟོན་གྱི་རེད་ཟེར་ཡོང་དུས། ད་རྗེ་ཙོང་ཁ་པ་ཆེན་པོས་གི་ད་བདག་ཅག་གི་སྟོན་པས་གསུངས་པའི་གི་གསང་སྔགས་ཧ་ཅང་གི་མང་པོ་ཡོད་པའི་ནང་ནས་དེ་ཚོའི་ཐམས་ཅད་ཀྱི་སྙིང་པོ་ཚུར་བསྡུས་ནས། ད་རྗེ་ཙོང་ཁ་པ་ཆེན་པོའི་གི་གསུང་། འོ་ད་སྔགས་རིམ་ཆེན་མོ། ཨ་ནི་ལྷག་པར་དུ་ཕ་རྒྱུད་གསང་བ་འདུས་པའི་གི་ད་འགྲེལ་པ། ཀུན་གྱི་གཙུག་གི་རྒྱན་དུ་གྱུར་པ། དེ་ནི་རིམ་ལྔ་གསལ་སྒྲོན། འགྲེལ་པ་བཞི་སྦྲགས། དེ་ནི་སྦས་དོན་ཀུན་གསལ་ལ་སོགས་པ། འོ་ད་དེ་འདྲའི་གི་མ་རྒྱུད་ཀྱི་ད་རྒྱུད་སྡེ་རྒྱ་མཚོའི་གི་དགོངས་པ་གསལ་བར་འགྲེལ་མཁན་སྦས་དོན་ཀུན་གསལ་ལ་སོགས་པ། འོ་དེ་འདྲའི་གསང་སྔགས་ཀྱི་གཞུང་མང་པོ་བརྩམས་ཡོད་རེད། འོ་དེ་འདྲའི་སོང་ཙང་རྒྱུད་སྡེ་རྒྱ་མཚོའི་དགོངས་པའི་བཅུད་ཕྱུང་ནས་གདུལ་བྱ་སྤྱོད་པའི་སྐལ་ལྡན་ཚིམ་པར་མཛད་ཀྱི་རེད། འོ་དེ་འདྲ་བྱས་ནས་ལུང་བསྟན་གནང་འདུག་བ། ད་ལུང་བསྟན་གཉིས་པ་དེ་མ་ལགས་ཀྱི་སྒྲོན་མེ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་གཉིས་པ་དེ་ག་རེ་རེད་ཟེར་ན། དུས་དེ་དང་མཚུངས་པའི་དུས་ན་སངས་རྒྱས་ཀྱི་བསྟན་པའི་འདུལ་ཁྲིམས་ལ། ད་ལྟ་ཡི་ཅུང་གསལ་བར་བྱེད་པ་སྔ་རོལ་དུ་བློ་ཆུག་པ་ཙམ་ཞིག་འོང་སྟེ་གསུངས་ཡོད་རེད། ད་མ་ལགས་ཀྱི་སྒྲོན་མ་ཁོ་རང་ཕེབས་པའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་གཞི་མ། ཨ་ནི་འདུལ་བའི་གི་ཁྲིམས་དེ་ལ་ཡ་ཧ་ཅང་གི་ཆེ་གལ་ཆེ་དོན་ཆེ་བརྩི་གི་ཡོད་ས་མ་རེད། འདུལ་ཁྲིམས་ལ་ད་ལྟ་ཡི་ཅུང་གསལ་བར་བྱེད་པ་ཟེར། མ་ལགས་ཀྱི་སྒྲོན་མ་ཕེབས་པའི་སྐབས་ལ་ཡ་ལས་ཁྱད་པར་དུ་འཕགས་པ། རབ་ཏུ་ཡལ་བ་ཤིན་ཏུ་བཟང་བ་གསལ་བར་བྱེད་ཀྱི་རེད། ད་ནག་ཁུང་ལྟ་བུ་ལ་ཡ་བློ་ཆུག་པ་ནང་བཞིན་གསལ་པོ་ཅིག་དེ་འདྲ་གི་འདུལ་བའི་བསྟན་པ་ཅིག་དར་གི་རེད། འོ་ད་དེ་འདྲ་བྱས་ནས་ད་མ་ལགས་ཀྱི་སྒྲོན་མེས་ཀྱང་རྗེ་ཙོང་ཁ་པ་ཆེན་པོ་འོ་དེ་འདྲ་ལུང་བསྟན་ཡོད་པ་འོ་དེ་རེད། འོ་མདོར་བསྡུས་ན། ད་རྗེ་ཙོང་ཁ་པ་ཆེན་པོ་ལ་ཡང་ལུང་བསྟན་ཧ་ཅང་གི་མང་པོ་འདུག་བ། ད་ད་སྔ་བོད་ད་ལ་ཡང་ང་རང་ཚོའི་རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱན་དྲུག་མཆོག་གཉིས། པཎ་གྲུབ་17། གྲུབ་ཆེན་80་ལ་སོགས་པ་རྒྱ་གར་འཕགས་པའི་གི་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་མཇལ་བ་ཡིན་ན་ཡང་ལུང་བསྟན་མང་པོ་དེ་འདྲ་ཁྱོན་ནས་ཡོད་མ་རེད། བོད་གངས་ཅན་ལ་ཡང་དེ་ནི་མར་མི་དྭགས་གསུམ། ད་བཀའ་བརྒྱུད་ཀྱི་བསྟན་པའི་གི་བདག་པོ་མར་མི་དྭགས་གསུམ། དཔལ་ས་སྐྱ་པའི་གི་ད་བསྟན་པའི་གི་མངའ་བདག་ད་ས་ཆེན་གོང་མ་རྣམ་ལྔ། སྔ་འགྱུར་རྙིང་མའི་གི་ད་རྒྱལ་པོ་ཉེར་ལྔ། ད་ལ་སོགས་པ་ད་དེ་འདྲའི་གི་བོད་གངས་ཅན་ལ་ཡ་སྐྱེས་བུ་དམ་པ། ད་ཉི་མ་དང་ཟླ་བ་ནང་བཞིན་ཧ་ཕར་ཕྱིན་ཧ་ཅང་གི་བསྟན་པ་ལ་ཡ་ཕན་ཐོགས་ཆེན་པོ་མང་པོ་བྱུང་ཡོད་རེད། མང་པོ་ཞེ་པོ་བྱུང་ཡོད་རེད་དེ། དེ་ཚོའི་གི་རྣམ་ཐར་མཇལ་བ་ཡིན་ན་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ལ་ཡ་ལུང་དུ་བསྟན་པ་ནང་བཞིན་གྱི་དེ་ནི་ལུང་བསྟན་མང་པོ། ལུང་བསྟན་ཁ་གསལ་པོ། ད་ལུང་བསྟན་པ་ཙམ་མ་ཡིན་པར་ལུང་བསྟན་དེ་ལས་སྔ་རྗེས་ཞེ་པོ་ནང་ནས་དཔེར་ལེན་ན་བདག་ཅག་གི་སྟོན་པ་ལུང་བསྟན་པའི་སྐབས་ལ་ཡ། དེ་ནི། སངས་རྒྱས་ཀྱི་མཛད་པ་དང་འདྲ་བའི་གི་མཛད་པ་བྱེད་ཀྱི་རེད་ཟེར། འོ་དེ་འདྲ་གསུངས་འདུག་བ། འོ་དེ་འདྲ་སོང་ཙང་མཛད་པ། སངས་རྒྱས་ཀྱི་མཛད་པ་ནང་བཞིན་བྱེད་ཀྱི་རེད་ཟེར། དེ་འདྲ་གི་ལུང་བསྟན་ཡོད་མཁན་དེ་རྗེ་ཙོང་ཁ་པ་ཆེན་པོ་ནང་བཞིན་སུ་གང་ལ་ཡོད་མ་རེད་ཟེར། འོ་ད་དེ་འདྲ་ཅིག་རེད།